ཨོ་སློབ་ཕྲུག་ཚོ། དེ་རིང་ཁྱེད་རང་ཚོ་ལ་ཡ་གཅིག་བཤད་ཡ་ཡོད་ད། དངོས་གནས་བྱས་ན་དེ་རིང་སློབ་ཚན་10པ་བྱ་བའི་བརྒྱུད་རིམ་ཟེར་ཡ་ཅིག་ཡོད། འདི་ངས་ཁྲིད་དགོས་བསམ་བསྡད་ཡོད། ད་ཡིན་ནའི་ད་ལྟ་ང་གཅིག་ལ་འགྲོ་དགོས་བྱས་སོང་ཨ། ངས་ད་ལྟ་དེ་རྒན་དཔལ་སྒྲོན་ལགས་ལ་ཡ། ཨ་ནི་ཁྱེད་རང་ཚོ་ལ་ཡ་བྱ་བའི་བརྒྱུད་རིམ་གྱི་སློབ་ཚན་དེ་ཡག་པོ་ཞིག་ཁྲིད་རོགས་གནང་ཞུས་པ་ཡིན། རྒན་ལགས་ཀྱིས་ཁྱེད་རང་ཚོ་ལ་ཡ་སློབ་ཚན་དེ་ཡག་པོ་ཞིག་ཁྲིད་གནང་གི་རེད། འདི་གའི་སློབ་ཚན་དེ་ཡག་པོ་ཞིག་ཉན། སློབ་ཚན་དེ་ཚར་སོང་ན། ངས་ཁྱེད་རང་ཚོའི་རྩ་ལ་ཡ་སྦྱོང་ཚན་འདི་གའི་དེ་མཉམ་དུ་ངོ་སྤྲོད་བྱེད་ག་བྱེད་ཀྱི་ཡིན་ད། ཟེར་ད་ག་ཡིན། རྒན་ལགས་སློབ་ཚན་ཁྲིད་དུས་ཡག་པོ་ཉན་ཨ། ད་དེ་རིང་ང་ཚོའི་སློབ་ཚན་ག་རེ་རེད་ཟེར་ན། སློབ་ཚན་10པ། ཨ་ནི་བྱ་བའི་བརྒྱུད་རིམ་ཞེས་པ་དེ་ངས་སློབ་མ་ཚོ་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་བྱ་བའི་བརྒྱུད་རིམ་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། དེ་ང་ཚོ་ཉི་མ་གཅིག་གི་བྱ་བ་ར་གོ་རིམ་བཞིན་དུ་བྱེད། བྱ་བ་གཅིག་གི་གོ་རིམ་འགྲོ་སྟངས་ལ་བྱ་བའི་བརྒྱུད་རིམ་ལབ་རེད། ངས་དང་པོ་དཔེ་མཚོན་ཆུང་ཆུང་ཅིག་ཞུས་པ་ཡིན་ན། ང་ཚོ་ཉི་མ་རྟག་པར་ཞོགས་པ་ཡར་བཞེངས། དེ་ནས་ཞལ་བསིལ། དེ་ནས་ཞལ་ལག་མཆོད། དེ་ནས་སློབ་གྲྭར་ཕེབས། དེ་ནས་སློབ་སྦྱོང་གནང་། ཡང་དགོང་དག་ཚུར་ནང་ལ་ལོག་ཕེབས། ད་འདི་བྱ་བའི་བརྒྱུད་རིམ་ཅིག་རེད། ཉི་མ་རྟག་པར་ང་རང་ཚོ་བྱེད་དགོས་ཡག་གི་བྱ་བའི་བརྒྱུད་རིམ་ཅིག་རེད། ད་ང་རང་ཚོའི་སློབ་དེ་ནང་ལ་བྱ་བའི་བརྒྱུད་རིམ་འདི་ཡང་ཉི་མ་རྟག་པར་བྱེད་ཡ་དེ་འདྲ་མ་ཡིན་པ་ར། ཡིན་ན་ཡང་ང་རང་ཚོའི་འཚོ་བའི་ནང་ལ་ཡང་འབྲེལ་བ་ཆགས་རྒྱུ་དེ་འདྲ་ཁ་ཤས་ཅིག་ངོ་སྤྲོད་ཞུ་ཡ་ཡིན། དང་པོ་དེ་ག་རེ་རེད་ཟེར་ན། བྱ་བ་དང་པོ་དེ་ལོ་ཏོག་སྨིན་ར། ད་ང་ཚོ་དཔྱིད་ཀ་ལོ་ཏོག་མར་བཏབ་ཀྱི་ར། ལྗང་གུ་ཆགས། དེ་ནས་སྟོན་ཀའི་དུས་ལ་ལོ་ཏོག་དེ་ཚོ་སེར་ཤིག་ཤིག་ཆགས་རེད། དེ་ལ་ལོ་ཏོག་སྨིན་པ་ཟེར་ར། ལོ་ཏོག་སྨིན། ཨ་ནི་སྟོན་ཀ་བཙས་མ་བརྔ་གི་ར། བཙས་མ་བརྔས་ནས་འབྲུ་དེ་ཚོ་ག་ལ་རེད། གཡུལ་ཁ་བཏོན་ནས་འབྲུ་ཚོ་ད་གཙང་མ་བཟོས་བཞག་རེད། དེ་ནས་འབྲུ་ཚོ་བཏོན་པའི་རྗེས་ལ་ང་ཚོ་ག་རེ་བྱེད་ཟེར་ན་འབྲུ་བརྔོས་ཟེར་ར། ད་འབྲུ་བརྔོ་དགོས་རེད། འབྲུ་ག་འདྲས་སེ་བརྔོ་དགོས་རེད་ཟེར་ན། འབྲུ་བརྔོ་སྟངས་ལ་རིགས་མི་འདྲ་བ་གཉིས་ཡོད་རེད། སྤྱིར་བཏང་ང་ཚོས་སླ་ངའི་ནང་ལ་བརྔོ་གི་རེད། འབྲུ་བརྔོ་ས་དེ་ལ་སླ་ང་ལབ་ར། འབྲུ་ཁ་ཤས་ཅིག་སྐམ་བརྔོས་རྒྱག་རེད། སླ་ངའི་ནང་ལ་ཐད་ཀར་བླུགས་ནས་འདྲས་སེ་བརྔོས་བཞག་རེད། འབྲུ་ཁ་ཤས་ང་ཚོ་བོད་ནང་ལ་བྱེ་མ་གཙང་མ་དེ་འདྲ་ར། ཞིབ་ཞིབ་དེ་འདྲ་བྱས། དེའི་ནང་ལ་འབྲུ་བླུགས་བྱས། ཨ་ནི་འོག་ལ་མེ་བཏང་ནས་བརྔོས་བཞག་རེད། དེ་ག་རེ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། འབྲུ་དེ་ཚིག་གི་མ་རེད། འོ་དེ་འདྲས་བྱས་ནས་ཡང་འབྲུ་བརྔོ་མཁན་གྱི་རིགས་གཅིག་ཡོད། ད་འབྲུ་བརྔོས་ཚར་བའི་རྗེས་ལ་འབྲུ་ཡི་རྣམ་པ་གཞན་ལ་འགྱུར་འགྲོ་གི་རེད། ཡང་ག་བྱས་རེད་ཟེར་ན་ཡོས་ཟེར་ནས་ཆགས་འགྲོ་གི་རེད། ད་གཤམ་ལ་མར་རི་མོ་གསུམ་པ་དེ་ལ་གཟིགས་དང་། ཡོས་འཐག་ལབ་འདུག་ཨ། དེ་འབྲུ་དེ་ཡོས་ཆགས་ཚར་རེད། ད་ཡོས་དེ་འཐག་ལབ་དུས་ཙམ་ཡོས་དེ་མར་འཐག་ན་ག་རེ་བཟོ་རེད་ཟེར་ན་རྩམ་པ་བཟོ་གི་ར། ཞིབ་ཞིབ་བཟོ་གི་ར། ད་ད་ལྟ་ང་རང་ཚོའི་སློབ་དེབ་ཀྱི་པར་ནང་ཡོད་རྒྱུ་དེ་ཨ་ནི་དེ་རེད་ཤག་རང་འཐག་ལབ་ཡ་དེ་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལ་ཡོས་འཐག་པ་ཡིན་ན་ཡོས་རྩིང་པོ་ཆགས་རེད། འཇམ་པོ་ཆགས་ཀྱི་མ་རེད། ཞིབ་ཞིབ་དེ་འདྲ་ཆགས་ཐུབ་ཀྱི་མ་རེད། ཡོས་འཐག་ད་དེ་ལས་གསལ་བ་དགོས་ན་ང་ཚོ་ཡར་གཟིགས་ཤོག་ཨ། ཡི་གེ་ཆོས་སྐོར་ཡོད་རེད། ཆོས་སྐོར་ནང་ལ་སློབ་མ་ཚོས་གཟིགས་ཟིན་ན་གསལ་པོ་ཧ་གོ་གི་ཡོད་ཆེ་ར། ད་ཡོས་འཐག་ནས་རྩམ་པ་ཆགས་ར། རྩམ་པ་ཆགས་པའི་རྗེས་ལ་ང་ཚོ་ག་རེ་བྱེད་དགོས་རེད། སྤགས་བརྫི་དགོས་རེད། སྤགས་བརྫི། ཡར་གཟིགས་ཨ། སྤགས་ག་འདྲས་སེ་བརྫི་འདུག་ད་སྤགས་བརྫི་ཡ་ལ་ང་རང་ཚོ་ཡང་སྤགས་དེ་བརྫིས་པ་ལ་ཡང་ནང་ལོགས་ལ་ག་རེ་བླུགས་རེད་ལབ་ན། ཡང་ཁ་ཤས་མ་མཁྱེན་མཁན་འདྲ་ཡོད་ན། སྤགས་ནང་ལ་རྩམ་པའི་ནང་ལ་ཇ་བླུགས། མར་བླུགས། ཕྱུར་ར་བླུགས། འདྲ་མི་འདྲ་བླུགས་ནས་ཨ་ནི་བརྫིས་བྱས་ཨ་ནི་མཆོད་ཡ་རེད། ཨ་ཡ། དེ་བྱ་བའི་བརྒྱུད་རིམ་གཅིག་བྱས། ད་དེ་ནས་བྱ་བའི་བརྒྱུད་རིམ་གཉིས་པ་དེ་འོ་མ་བཞོ། པར་ནང་ལ་འབྲོག་པའི་བུ་མོ་ཅིག་གིས་འབྲི་ནས་འོ་མ་བཞོ་གི་འདུག་ཨ། འོ་མ་མར་བཞོས་པ། འཐེན་པ། ཡར་གཟིགས་དང་དེ་འདྲ་གསལ་ལ་ཧ་གོ་ཡོད་ཆེ་ར། ད་དེ་ནས་ཞོ་བསྙལ་ཟེར་ར། འོ་མ་ནང་ལོགས་ལ་ཨ་ནི་སྐྱུར་བླུགས་པ་ཡིན་ན་ཨ་ནི་ཞོ་ཆགས་འགྲོ་གི་རེད། འོ་དེ་ནང་སྐྱུར་ཅིག་བླུགས་ནས་ཨ་ནི་དགོང་ཅིག་བཞག་པ་ཡིན་ན་ཨ་ནི་སང་ཉིན་ཞོ་ཆགས་འགྲོ་གི་རེད། ད་དེ་ནས་རི་མོ་གཉིས་པ་དེ་ནང་ག་རེ་ཟེར་ན་འོ་མ་དཀྲོག་ར། འོ་མ་བཤིག་ལབ་དེ་འོ་མ་དཀྲུག་དཀྲུག་བཏང་བའི་དོན་དག་རེད། འོ་མ་བཤིག་ནས་མར་འདོན་གི་རེད་ལ། ཞོ་དཀྲོག་ནས་ཡང་མར་འདོན་གི་རེད། མར་འདོན་སྟངས་མི་འདྲ་བ་གཉིས་འདོན་གི་རེད། དེ་སོང་ཙང་ད་འོ་མ་བཤིག་པ་ཡིན་ནའི་འདྲ། ཞོ་དཀྲོག་པ་ཡིན་ནའི་འདྲ། མཐའ་མ་དེ་ནས་ག་རེ་ཐོན་གི་རེད་ཟེར་ན་མར་ལབ་ཡ་ཐོན་གི་རེད། འདི་པར་བཞི་པ་དེ་གཟིགས་དང་། མར་འདུག་ག་མར་བཏོན་འདུག་ག་འོ་འདི་མར་བཏོན་པ། ད་དེ་ནས་མར་བཏོན་པའི་རྗེས་ལ་ཆུ་དཀར་པོ་ཞིག་ཐོན་གི་རེད། ཡང་འོ་མ་འདྲ་པོ་ཅིག་ཡོད་རེད། དེ་ལ་ག་རེ་ལབ་གི་རེད་ཟེར་ན་ད་ར་ལབ་གི་རེད། ད་ར་དེ་ཡར་མེའི་སྒང་ལ་བསྐོལ་ནས་ར། ད་འདྲ་ཚ་པོ་བཟོས་པ་ཡིན་ན་དེ་ཁོ་མཐའ་ལ་ག་རེ་འཁོར་བསྡད་རེད་ཟེར་ན་ཕྱུར་ར་ཟེར་ནས་ཡར་ཁ་ལ་འཁྱག་བསྡད་ཀྱི་རེད། འདི་ལ་ཕྱུར་ར་ལབ་རེད། ཕྱུར་ར་རློན་པ་ལ་མཆོད་མཁན་ཡོད་རེད། ཡང་སྐམ་མཁན་ཡོད་རེད། དེ་ང་རང་ཚོ་སློབ་དེབ་ནང་ལ་སྐམ་འདུག་ག་རས་ཅིག་སྒང་འདྲ་སྐམ་བཞག་འདུག་ག་སྐམ་ནི་ཁོ་རང་བེད་སྤྱོད་ཆེན་པོ་ཞེ་དྲག་རེད། ང་རང་ཚོའི་སྐྱོ་མ་ནང་ལ་རྒྱག་གི་རེད། སྤགས་ནང་ལ་རྒྱག་གི་རེད། དེ་མ་ཡིན་པའི་གི་ཨ་ནི་ཟས་རིགས་མང་པོ་ཞེ་པོ་ཅིག་ནང་ཕྱུར་ར་སྐམ་པོ་དེ་བེད་སྤྱོད་བཏང་གི་རེད། ད་དེ་ནས་བྱ་བའི་བརྒྱུད་རིམ་ད་གསུམ་པ་དེ། འབྲས་ཤིང་འདེབས་ར། འབྲས་ཀྱི་ཞིང་ཁ་འདེབས་དགོས་པ་རེད། འབྲས་ཤིང་འདི་མང་ཆེ་བ་དེ་ཆུའི་ནང་ལ་འདེབས་ཀྱི་རེད། ཁ་ཤས་ད་ས་སྐམ་པོ་ལ་བཏབ་མཁན་ཡོད་རེད། ཡིན་ནའི་མང་ཆེ་བ་དེ་ཆུའི་ནང་ལ་བཏབ་ཀྱི་རེད། འབྲས་ཤིང་ག་འདྲས་སེ་བཏབ་ཀྱི་འདུག་སློབ་མ་ཚོ་ཡར་གཟིགས་ཤོག་ཨ། ད་དེ་ནས་འབྲས་ཤིང་བཏབ་པའི་རྗེས་ལ་ཆུ་འབྲས་སྐྱེས། ཆུ་འབྲས་ལབ་དུས་ཙམ་པ་ཆུའི་ནང་ནས་སྐྱེས་པ་སོང་ཙང་ཨ་ནི་ཆུ་འབྲས་ཟེར། ཆུ་འབྲས་སྐྱེས་ཟེར་ཡས་ཟེར་ད། ཨ་ནི་ལོ་མའི་གི་དཀྱིལ་དེ་ནས་ཡ་འབྲས་སྐྱེས་འདུག་ག། འོ་དེ་ད་འབྲས་སྐྱེས་པའི་རྗེས་ལ་ཨ་ནི་ང་ཚོ་སྟོན་ཁའི་དུས་ལ་ད་འབྲས་དེ་དེ་བྱེད་དགོས་ར། པགས་པ་དེ་གའི་ཚང་མ་ཕུད་གཙང་མ་བཟོ་དགོས་ར། བཟོས་པའི་རྗེས་ལ་ཨ་ནི་ང་ཚོ་འབྲས་ཟེར་མཁན་དཀར་པོ་ང་ཚོ་ཚང་མས་བེད་སྤྱོད་བཏང་ཡག་དེ་ཆགས་པ་རེད། དེ་ནས་ང་ཚོས་འབྲས་བཙོ་དགོས་ར། ཉི་མ་རྟག་པར་ཞལ་ལག་མཆོད་དུས་འབྲས་བཙོ་དགོས་ར། འབྲས་བཙོས། ད་འབྲས་བཙོས་ནས་བེད་སྤྱོད་འདྲ་མ་འདྲ་གནང་ན་འགྲིག་གི་རེད། ད་ང་རང་ཚོའི་སློབ་དེབ་ནང་ལ་འབྲས་བཙོས་ནས་བེད་སྤྱོད་ག་རེ་བཏང་ཡོད་རེད་ཟེར་ན། གྲོ་མ་འབྲས་སིལ་ར། པར་བཞི་པ་དེ་ལ་གྲོ་མ་འབྲས་སིལ་ཟེར་དུས་ང་རང་ཚོའི་བོད་པའི་སྲོལ་རྒྱུན་གྱི་ད་བཀྲ་ཤིས་རྟེན་འབྲེལ་ཡིན་འདྲའི་སྐབས་ལ་ངེས་པར་དུ་ཞོགས་པ་དང་པོ་དེ་ལ་གྲོ་མ་འབྲས་སིལ་སྐྱེལ་གྱི་རེད། ལོ་གསར་ལ་དང་པོ་གྲོ་མ་འབྲས་སིལ་མཆོད་ཀྱི་རེད། ད་ནང་བཞིན་རྟེན་འབྲེལ་ག་རེ་ཡིན་ན་ཡང་གྲོ་མ་འབྲས་སིལ་དེ་གལ་ཆེན་པོ་ལ་བརྩི་བ་རེད། དེས་ན་གྲོ་མ་འབྲས་སིལ་ཟེར་ན་ག་རེས་བཟོས་པ་རེད་ཟེར་ན། འབྲས་བྱས། མར་ཁུ་བྱས། ད་ནང་བཞིན་གྲོ་མ་ལབ་ཡ་དེ་ང་ཚོ་སའི་འོག་ནས་སྔོ་འགྱུར་གྱི་འབྲས་བུ་ཆུང་ཆུང་ཞིག་ཡོད་རེད། དེ་ཁ་ལ་ཟོས་ན་དཔེ་མངར་མོ་ཡོད་ར། ད་རྒྱ་གར་དང་དེ་འདྲའི་ནང་ལ་མི་འདུག་ག། ཨ་ནི་བོད་ལ་མང་པོ་ཡོད་རེད། ད་དེང་སང་རྒྱ་གར་དང་ལུང་པ་གཞན་ལ་ཡང་གྲོ་མ་མེད་པའི་ཚབ་ལ་ཁ་ཤས་རྒུན་འབྲུམ་དང་ཤིང་འབྲས་སྐམ་པོའི་རིགས་མང་པོ་བླུགས་ནས་ཨ་ནི་གྲོ་མའི་གི་ཚབ་ནང་ནས་ཡང་འདི་འདྲ་འབྲས་སིལ་བཟོས་གནང་མཁན་ཡང་ཡོད་རེད། ད་དེ་ནས་བྱ་བའི་བརྒྱུད་རིམ་གཞན་ཞིག་ག་རེ་རེད་ཟེར་ན། བལ་བྲེག། བལ་བྲེག་ལབ་དུས་བལ་ལབ་དུས་ཙམ་པ་ང་ཚོའི་ལུག་གི་སྤུ་དེ་ལ་བལ་ལབ་ཀྱི་རེད། སེམས་ཅན་སོ་སོ་སོའི་སྤུ་ལ་ཡང་མིང་ལོགས་ཀ་ཡོད་རེད་པ། ལུག་གི་སྤུ་ལ་བལ་ལབ་ཀྱི་རེད། བལ་བྲེག་ལབ་ན་བལ་གཏུབ་པའི་དོན་དག་རེད། ད་བལ་དེ་གཏུབ་ནས་ག་རེ་བྱེད་ཀྱི་རེད་ཟེར་ན། ད་ང་ཚོ་བལ་བཀྲུས་ཨ་ནི་དེ་འདྲས་སེ་ལྕགས་བཤེར་རྒྱག་གི་ར། ལྕགས་བཤེར་རྒྱག་ནས་བལ་སིབ་སིབ་བཟོ་གི་རེད། འོ་དེ་བཟོས་ནས་ཨ་ནི་སྐུད་པ་འཁེལ་བ་ཡིན་ནའི་འདྲ། སྤུ་མདོག་གཡོག་གི་ཡིན་ནའི་འདྲ། ཁ་ཤས་ཀྱིས་སྐུད་པ་འཁེལ་སེ་མར་འདྲས་རིང་པོ་བྱས་ནས་གཡོག་མཁན་ཡོད་རེད། ཡང་ཁ་ཤས་འདྲས་སེ་ཕར་སྤུ་མདོག་གཡོག་པ་ལ་ར་འདྲས་སེ་འཕང་གི་གཡོག་མཁན་ཡོད་རེད། ད་ཡར་གཟིགས་དང་སློབ་མ་ཚོས་ཀྱི་གསལ་ལ་ཧ་གོ་ཡོད་པ་བྱེད་ར། ད་སྤུ་མདོག་གཡོག་པའི་རྗེས་ལ་ག་རེ་བྱེད་ཀྱི་རེད་ཟེར་ན། སྣམ་བུ་འཐག། སྣམ་བུ་བཟོ་དགོས་ར། སྣམ་བུ་ཟེར་ན་ང་རང་ཚོ་བོད་པའི་གི་ད་དུག་ལོག་ཡོད་ན་མེད་ན་ཅིག་རེད། ཨ་ནི་དྲོ་པོ་ཡིན་པ་ལ་ཨ་ནི་ལུས་ལ་མ་གནོད་པ་དེ་འདྲས་ཀྱི་ཁྱད་ཆོས་ཡོད་པའི་གི་གྱོན་གོས་ཅིག་རེད། ད་སྣམ་བུ་འཐག་འཐག་གི་འདུག་ག། ཡར་གཟིགས་ཨ། འཐག་ག་འདྲས་སེ་འཐག་གི་ཡོད་མ་ར། ད་དེ་ནས་ལྭ་བ་འཚེམ། ལྭ་བ་ལབ་ན་ང་ཚོའི་གྱོན་གོས་ལ་གོ་གི་རེད། ཕྱུ་པ་ལ་ཡང་ལབ་ན་འགྲིག་གི་རེད། སྟོད་ཐུང་ལ་ཡང་ལབ་ན་འགྲིག་གི་རེད། འཚེམ་ལབ་དུས་ཙམ་ཚེམ་བུ་རྒྱབ་པའི་དོན་དག་རེད། ད་དེ་ཚོ་མང་ཆེ་དེ་ཡར་གཟིགས་ན་ཨ་ནི་གསལ་ལ་ཧ་གོ་ཡོད་པ་བྱེད། ཨོ་ཡ། སློབ་ཕྲུག་ཚོ། ད་རྒན་ལགས་ཀྱིས་ད་ལྟ་བྱ་བའི་བརྒྱུད་རིམ་གྱི་སློབ་ཚན་དེ་ཡག་པོ་ཞེ་དྲག་ཁྲིད་གནང་སོང་ཨ། ཁྱེད་རང་ཚོ་ཕལ་ཆེར་མང་པོ་ཞེ་དྲག་ཤེས་ཡོད་རེད། ད་འདི་བྱས་བྱས་ང་ཚོ་སློབ་ཚན་སོ་སོའི་སྦྱོང་ཚན་ལ་མར་འགྲོ་གི་ཡིན་ད། སྦྱོང་ཚན་ལ་གཟིགས་ཤོག་ཨ། དེ་སློབ་དེབ་སྒང་ལ་མར་གཟིགས་ཤོག་ཨ། ད་སྦྱོང་ཚན་ཀ་པ་དེ་ལ་ག་རེ་ཡོད་རེད་ཟེར་ན། གོང་གི་པར་རིས་རེ་ལ་བལྟས་ཏེ་བརྗོད་པ་རེ་བྲིས་ཐུབ་བམ། ཁྱེད་རང་ལ་སྐད་ཆ་ཞིག་ཡོད་ད། གོང་གི་ད་ཅི་ང་ཚོ་པར་འདི་འདྲའི་བརྙན་འཕྲིན་འདི་འདྲ་བལྟས་བྱས་པ་ཡིན་པ། རྒན་ལགས་ཀྱིས་འགྲེལ་བཤད་བསྐྱོན་སོང་ཨ། འོ་འདིའི་ནང་ལོགས་ཀྱི་པར་དེ་གས་ལ་བལྟས། ད་ག་ནང་བཞིན་གྱི་དེ་སློབ་དེབ་ནང་གི་པར་དེ་གས་ལ་བལྟས། དེ་གས་བལྟས་ཚར་བའི་རྗེས་ལ་ཁྱེད་རང་སོ་སོ་སོས་འདིའི་སྐོར་ལ་ཡ་བརྗོད་པ་ཐུང་ཐུང་རེ་བྲིས་ཐུབ་ས་རེད་པས་ཞེས་དྲི་བ་བཀོད་པ་རེད། དཔེར་ན་ཆ་བཞག་ག་འདྲས་བྲིས་དགོས་རེད་ཟེར་ན། ཨ་ནི་ཞིང་ཁར་ལོ་ཏོག་སྨིན། དང་པོ་དེ་ཞིང་ཁར་ལོ་ཏོག་སྨིན་གྱི་རེད། དེ་ནས་ག་རེ་བྱེད་ཀྱི་རེད། ཡང་དེ་ནས་ག་རེ་བྱེད་ཀྱི་རེད། ཡང་དེ་ནས་ག་རེ་བྱས་སོང་། འོ་དེ་འདྲས་བྱས་བྱས་འདི་འདྲས་འདི་འདྲས་བྱས་སོང་། ཁྱེད་རང་གིས་བྲིས་ཡག་བྱས། འདུག་བྱས་བྱས་བྱ་བའི་བརྒྱུད་རིམ་དེ་ཨ་ནི་བརྒྱུད་རིམ་བཞིའི་ནང་ལོགས་ནས་ཨ་ནི་འབྲས་བུ་དེ་སྟོན་ཡག་ཡོད་པ་བཟོ་ཡག་རེད། འདི་མགོ་ཚོས་སོང་ཨ། ད་སྦྱོང་ཚན་ཁ་པ་དེ་ལ་ག་འདྲས་ཡོད་རེད་ཟེར་ན། པར་རིས་འདིའི་སྐོར་གྱི་བརྗོད་པ་ཞིག་བྲིས་དང་། ད་དེ་པར་དེ་བལྟས། ད་ཅི་ད་དེ་བརྙན་འཕྲིན་ནང་ནས་བསྟན་གྱི་འདུག་ཨ། འོ་དེ་བྱས་བྱས་ཨ་ནི་འདི་གས་དེ་ལ་ཡག་པོ་བལྟས་བྱས་ཁྱེད་རང་རང་གིས་ཡང་བསམ་བློ་བཏང་བྱས། འོ་འདི་འདི་འདྲས་འདི་འདྲས་བྱེད་ཀྱི་འདུག་འདི་བྱེད་དགོས་ཡ་འདི་འདྲས་རེད་ཤག་འདི་ནང་ནས་ཐོག་མར་འདི་འདྲས་བླུགས། དེ་ནས་འདི་བྱེད་ཀྱི་རེད། འདི་འདྲས་འདི་འདྲས་ཡོང་གི་རེད་བྱས་བྱས་ཡང་ཁོ་རང་རང་གིས་ཨ་ནི་ཅིག་ལོ་རྒྱུས་བཟོ་འདྲ་ཅིག་འགྲེལ་བཤད་བཟོ་འདྲ་ཅིག་བརྗོད་པ་ཐུང་ཐུང་ཅིག་ཁྱེད་རང་གིས་བྲིས་དང་ཟེར་ལབ། དེ་མང་པོ་བྲིས་དགོས་མ་རེད། ད་ཐུང་ཐུང་ཅིག་བྲིས་ཡ་རེད། བསམ་བློ་བཏང་གི་བཏང་གི་ལྟད་མོ་དེ་མ་གི་ལྟ་གི་ལྟ་གི་ལ་ཡ་ག་འདྲས་རེད་དོ་ག་རེ་རེད་དོ། དེ་གས་སོ་སོའི་བསམ་བློའི་ནང་ལ་ག་རེ་སླེབས་སོང་འོ་དེ་བྲིས་ཡ་བྱས། འོ་འདུག་བྱས་ནི་སྦྱོང་ཚན་དང་པོ་དེ་དེ་འདྲས་ཚར་བྱས། འོ་ཡ། ད་དེའི་བྱ་བའི་བརྒྱུད་རིམ་གཉིས་པ་དེ་ཡང་འདུག་སེ་མར་གཟིགས་ཚར་སོང་ཨ། འདི་གཟིགས་པའི་རྗེས་ལ་དེའི་སྦྱོང་ཚན་ཡང་དེ་སྦྱོང་ཚན་ཀ་པ་དང་ཁ་པ་ཞེས་བྱས་སྣ་ཁ་གཉིས་ཡོད་རེད། ད་དེའི་ནང་ལོགས་ནས་སྦྱོང་ཚན་ཀ་པ་དེ་དེའི་སྔོན་ལ་ད་ལྟ་རྩམ་པའི་རི་མོ་དེ་དང་ག་རེ་ཟ་རྩམ་པའི་སྦྱོང་ཚན་དེ་དང་གཅིག་པ་རེད་རེད། གོང་གི་པར་རིས་ལ་བལྟས་ཏེ་བརྗོད་པ་རེ་བྲིས་ཐུབ་ཀྱི་འདུག་གས། ཁྱེད་རང་ཅིག་ལྟ་དང་། ཡང་དེ་གཞི་ནས་ཡང་ཁྱེད་རང་གིས་འདི་ད་ལྟའི་མར་དེ་ག་འདྲས་ཆགས་སོང་རེད་བ། འོ་འདི་ཨ་ནི་འདི་བྱེད་ཡ་རེད་ད། ཁྱེད་རང་གིས་བརྗོད་པ་ཅིག་མ་གཏོགས་བཟོ་གི་བཟོ་གི་ད་དང་པོ་དེ་ལ་དེ་དང་པོ་དེ་ད་འགོ་བཙུགས་ཡ་དེ་ཁྱེད་རང་ལ་སྤྲད་འདུག་ཨ། འབྲོག་མོས་འོ་མ་བཞོ་ཟེར་བ། དང་པོ་དེ་འབྲོག་མོས་འོ་མ་བཞོ་གི་རེད། འོ་མ་བཞོས་ཚར་ནས་འོ་མ་དེ་ག་རེ་བྱེད་ཀྱི་རེད། འདིའི་རྗེས་ལ་ག་རེ་ཆགས་ཀྱི་རེད། མཐའ་གཞུག་ག་རེ་ཆགས་ཀྱི་རེད། འོ་དེ་གས་དེ་ཁྱེད་རང་གིས་བརྒྱུད་རིམ་དེ་གས་འདུག་བྱས་མར་དུམ་ཙམ་དུམ་ཙམ་བྱས་བྲིས་ཡ་རེད་ད། འོ་དེ་གཅིག་པ་བྱས། ད་ཅི་རྩམ་པའི་དེ་ཡག་པོ་ཆགས་སོང་ན་འདི་ཡང་ཡག་པོ་ཆགས་ཀྱི་རེད། ཨ་ནི་དེ་ནས་སྦྱོང་ཚན་ཁ་པ་འདི། འབྲོག་པའི་བུ་མོ་གཉིས་ཀྱིས་ཅི་ཞིག་བྱེད་ཀྱི་འདུག་འོ་ཡ། ད་དེ་འབྲོག་པའི་བུ་མོ་གཉིས་འདུག་ཨ། སྒང་དེ་བུ་མོ་གཅིག་འོག་དེ་བུ་མོ་གཅིག་བུ་མོ་གཉིས་འདུག་ཨ། འོ་དེ་གཉིས་གཉིས་ཀས་ག་རེ་ག་རེ་བྱེད་ཀྱི་འདུག་ཁོ་རང་གཉིས་ཀྱི་ལས་ཀ་མ་འདྲ་ག་རེ་ག་རེ་ཡིན་པས་དེ་གས་དེ་དེའི་འོག་དེ་ཁྱེད་རང་གིས་མཐོང་སྣང་རེ་ཅིག་བིག་བིག་ཅིག་བྲིས་ཡ་རེད་ད། ཡིན་སོང་ངས། འོ་འདུག་བྱས། ཨ་ནི་ད་ལྟ་བྱ་བའི་བརྒྱུད་རིམ་གྱི་སྡེ་ཚན་གཉིས་པ་དེ་སྦྱོང་ཚན་འདུག་ཚར་བྱས། ད་བྱ་བའི་བརྒྱུད་རིམ་གྱི་སྡེ་ཚན་གསུམ་པ་དེ་ད་ལྟ་ཨ་ནི་པར་རིས་དང་འགྲེལ་བཤད་དེ་གའི་ཆ་ཚང་གཟིགས་གྲུབ་པའི་རྗེས་ལ་ཡང་འདི་སྦྱོང་ཚན་དེ་གནང་ཡག་ཡིན་ད། ད་སྦྱོང་ཚན་དེ་གནང་དུས་ཙམ་པ་ཕལ་ཆེར་ཁྱེད་རང་གིས་ད་ད་ཅི་སྣ་ཁ་གཉིས་གནང་ཚར་བ་ཡིན་ཙང་ད་འདི་ཕལ་ཆེར་འགྲེལ་བཤད་ཞེ་དྲག་ཞུ་མི་དགོས་ཐོག་ནས་ཁྱེད་རང་གིས་ཏན་ཏན་བྲིས་ཐུབ་ཀྱི་རེད། གང་གི་ཡི་གེ་ལམ་སྟོན་དེ་ཕལ་ཆེར་ཁྱེད་རང་གིས་ཀློག་མཁྱེན་གྱི་རེད། བྱས་ཙང་ཁྱེད་རང་གིས་ཀློག་ཡག་བྱས། འདི་ཀློག་ཚར་བའི་རྗེས་ལ་ཡང་འདིའི་ནང་གི་སྦྱོང་ཚན་ཀ་པ་དེ་དང་ཁ་པ་དེ་གཉིས་ཆར་ལོག་གི་ཨ་ནི་ཕ་གིའི་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ཕ་གིའི་ནང་ལ་ལབ་པ་ནང་བཞིན་བྱས་ཁྱེད་རང་གི་སློབ་དེབ་དེ་སྒང་འདུག་གནང་ཡག་ཡིན་ད། འོ་ཡ་དེ་གཅིག་བྱས། ད་བྱ་བའི་བརྒྱུད་རིམ་བཞི་པ་དེ་འདུག་གཟིགས་སོང་ཨ། འགྲེལ་བཤད་ཡག་པོ་བྱུང་སོང་ཨ། ད་དེ་བྱུང་པའི་རྗེས་ལ་ཡ་ཨ་ནི་ཡ། དེ་ལ་ཡ་སྦྱོང་ཚན་ཁག་གཉིས་ཡོད་པ། ད་སྦྱོང་ཚན་ཁག་གཉིས་དེ་ཨ་ནི་རྦད་དེ་ཞེ་པོ་ཅིག་ཞུ་མི་དགོས་ཐོག་ནས་ཁྱེད་རང་རང་གིས་གནང་ཐུབ་ཀྱི་རེད་ཅེས་བྱས་ངས་ཡིད་ཆེས་ཡོད། འདི་གཞི་བཟུང་བྱས་ཁྱེད་རང་རྣམ་པས་གནང་ཡག་ཡིན་ད། འོ་ལགས་སོ་ད་ག་རང་ཡིན་ད། ད་དེ་ནས་འདི་དམིགས་བསལ་གྱི་སྦྱོང་ཚན་གཅིག་ཡོད་རེད། སྦྱོང་ཚན་འདི་ཨ་ནི་ད་ད་ཅི་འདིའི་སྔོན་ལ་སློབ་ཚན་གྱི་བྱ་བའི་བརྒྱུད་རིམ་ནང་ལ་དུམ་བུ་བཞི་ཁྱེད་རང་གིས་སྦྱངས་ཚར་བ་ཡིན་དུས་ད་ཁྱེད་རང་གི་ངོས་ནས་ཨ་ནི་སློབ་ཚན་གཞན་དང་ཁྱེད་རང་ཤེས་བྱ་གཞན་ཤེས་ཀྱི་ཡོད་པ་ལ་རྐྱེན་བྱས་བྱས་ད་ད་རེས་དེ་ལ་ཡ་ཨ་ནི་བྱ་བའི་བརྒྱུད་རིམ་ཅིག་ཁྱེད་རང་གིས་མར་ཡང་མེད་ན་ངག་ཐོག་ནས་མར་གསུང་དགོས་ཀྱི་ཡོད་རེད། ཨ་ནི་དེ་ལས་ཡག་ག་བྱུང་ན་ནི་ཡང་ཡིག་ཐོག་ནས་མར་བྲིས་དགོས་ཀྱི་ཡོད་རེད། རེད་བ། སྒྲུང་ཐུང་ཐུང་རེ་བྱས་བྱས་མར་བྲིས་དགོས་ཀྱི་ཡོད་རེད། བྱས་ཙང་འདི་ཁྱེད་རང་གིས་ག་རེ་ཡག་ག་ད་ཨ་ནི་སོ་སོས་ག་རེ་འཇོན་པ་དེ་གནང་ཡག་ཡིན་ད། དེའི་ནང་ལོགས་ལ་ག་འདྲས་ཡོད་རེད་ཟེར་ན། མུ་འབྲེལ་རི་མོ་གཉིས་ལ་བྱ་བའི་བརྒྱུད་རིམ་བཞིན་སྒྲུང་ཤོད་དགོས། ཡག་ཤོས་བྱུང་ན་སྒྲུང་ཐུང་རེ་བྲིས་ལབ་སོང་བ་དེ། ད་ ད་ཁྱེད་རང་གིས་བཤད་ཡ་དེ་ངེས་པར་དུ་བཤད་དགོས་ཀྱི་ཡོད་རེད། བཤད་ཡ་དེ་ངེས་པར་དུ་བཤད་དགོས་ཀྱི་ཡོད་རེད། ད་ཡིན་ནའི་ཁྱེད་རང་བལྟས་ཚེ་ཡང་འདི་ལས་ལྷག་གི་དེ་འདྲས་བྱེད་སྙིང་འདོད་ན། ཨ་ནི་དེའི་རི་མོ་དེ་ག་ལ་འདུག་མར་བལྟས་བྱས་ཨ་ནི་སྒྲུང་ཅིག་མར་བཤད་ད། རེད་བ། དང་པོ་ག་རེ་བྱས་སོང་། དེ་ནས་ག་རེ་བྱུང་གི་འདུག་དེའི་རྗེས་ལ་ག་རེ་རེད། དེ་འདྲས་བྱས་བྱས་བརྒྱུད་རིམ་དེ་གའི་ཆ་ཚང་མཐའ་གཞུག་དེ་ལ་ཡ་ཨ་ནི་ཤིང་དེ་ག་རེ་ཆགས་བསྡད་འདུག་འོ་དེ་འདྲས་བྱས་བྱ་བའི་བརྒྱུད་རིམ་དེ་མར་ཅིག་འདུག་མར་བཤད་པ་གཞིར་བཟུང་བྱས་བྱས་མར་ཨ་ནི་བྲིས་ཐུབ་ན་ཡག་པོ་ཡོད་རེད་བྱས་རེད། འོ་འདི་ཁྱེད་རང་གི་སྦྱོང་ཚན་དམིགས་བསལ་གྱི་སྦྱོང་ཚན་ཡིན་ད། འདི་ཁྱེད་རང་ཏན་ཏན་གནང་ཐུབ་རེད། ད་འཛིན་གྲྭ་གཉིས་པའི་སློབ་ཚན་དག་སྦྱངས་ཚར་བ་འདི་གི་ཏན་ཏན་གནང་ཐུབ་རེད། ད་ག་ཡིན་ད། ཨོ་ཡ། ད་བཀྲ་ཤིས་བདེ་ལེགས་སློབ་ཕྲུག་ཚོ། ད་ད་ལྟ་ང་ཚོ་བྱ་བའི་བརྒྱུད་རིམ་ཟེར་གི་སློབ་ཚན་དེ་འདུག་བྱས་མར་སྦྱངས་ཚར་བ། ད་འདི་སྦྱངས་པའི་ནང་ནས་སློབ་ཚན་འདིའི་ནང་ལོགས་ནས་ང་རང་ཚོ་ལ་ཡ་ཨ་ནི་སྤྱིར་བཏང་གི་རྒྱུན་ལྡན་འཚོ་བའི་ནང་ལ་ང་ཚོ་དཔེར་ན་བོད་པ་ཡིན་དུས་ཙམ་པ་ལ་ཟས་ཀྱི་ནང་ནས་དམིགས་བསལ་གྱི་བོད་པའི་ཐུན་མོང་མ་ཡིན་པའི་ཟས་རྩམ་པ། རྩམ་པ་དེ་ང་ཚོས་མང་པོ་ཟ་གི་ཡོད་རེད་བ། དུས་རྒྱུན་ཡིན་ནའི་རྩམ་པ་དེ་ག་འདྲས་བཟོ་གི་ཡིན་མིན་སྐོར་ལ་ད་རེས་ཀྱི་བྱ་བའི་བརྒྱུད་རིམ་འདི་ནང་ནས་ཕལ་ཆེར་ཁྱེད་རང་ཚོ་ལ་བརྒྱ་ཆ་100་མ་ཤེས་ནའི་བརྒྱ་ཆ་70 80་ཅིག་ཏན་ཏན་ཤེས་ཡོད་རེད་བསམ་གྱི་འདུག་འོ་འདི་འདྲས་སོ། མི་གཞན་པ་ལ་ཁྱེད་རང་ཚོ་ང་རང་ཚོ་བོད་མ་ཡིན་པའི་ས་ཆ་གཞན་པ་ཅིག་ལ་སླེབས་བསྡད་ཡོད་རེད་བ། འཛམ་བུ་གླིང་མི་མང་པོ་ཁྱེད་རང་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་རེད་བ། དེ་འདྲའི་སྐབས་ལ་བོད་པའི་དམིགས་བསལ་གྱི་རྩམ་པ་དེ་ག་འདྲས་རེད། ཞིམ་པོ་ཞེ་པོ་ཅིག་འདུག་ག་འདྲས་བཟོ་གི་ཡོད་རེད་ཟེར། ཏན་ཏན་ཁྱེད་རང་ཚོས་ལན་ཡག་པོ་སྐྱོན་དགོས་རེད་ད། རེད་བ། འོ་འདི་གཅིག་བྱས། གཉིས་ནས་ང་རང་ཚོས་མར། རེད་བ། མར། ཆུ་ར་མར་དང་ཡག་ཤ་བཅུད་ཡང་ཆེ། ཉི་མ་གཞས་ཡོད་བ། ཁྱེད་རང་ཚོ་སུད་སི་རང་ནས་བཏང་སྐྱོར་བ་གཞས་ཡོད་བ། འོ་འདི་ནང་གི་ཨ་ཁུ་འབྲོག་པའི་ཐོན་ཁུངས་ཀྱི་ནང་ལོགས་ནས་མར་གལ་ཆེན་པོ་རེད་བ། མར་དེ་ཡང་ག་འདྲས་སེ་ཡོང་གི་འདུག་དང་པོ་ཡོང་སའི་འབྱུང་ཁུངས་ག་ནས་རེད་འདུག་དེ་ནས་ལས་སྣོན་ག་རེ་ག་རེ་ག་རེ་བྱེད་དགོས་འདུག་ཐབས་ཤུགས་ག་འདྲས་བྱེད་ཀྱི་འདུག་དེ་ཚོའི་ནང་ལ་བྱ་བའི་བརྒྱུད་རིམ་ནང་ལ་ཡང་ཏན་ཏན་ཁྱེད་རང་ཚོས་མང་པོ་ཞེ་པོ་ཅིག་མཁྱེན་ཡོད་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ང་ཚོ་ད་དུས་རྒྱུན་དུ་རེད་བ། མཆོད་ཡག་གི་འབྲས། འབྲས་དེ་ཡང་ག་འདྲས་དཀའ་ལས་རྒྱག་གི་འདུག་ང་ཚོ་མཚམས་མཚམས་ལ་འབྲས་མང་པོ་འཕྲོ་བརླག་འགྲོ་གི་འདུག་བ། ཞལ་ལག་མཆོད་མ་གཏོགས་ཨ་ནི་ཕངས་མེད་ལ་ཡ་ཨ་ནི་གཡུག་བཞག་ད་ཅིག་བཤོས་བཞག་དེ་འདྲས་ཡོང་གི་འདུག་བ། དེ་འདྲས་བྱས་ན་འབྲས་དེ་ལ་དཀའ་ངལ་ག་ཚད་རྒྱག་གི་འདུག་བརྒྱུད་རིམ་ག་ཚད་མང་པོ་འགྲོ་གི་འདུག་འདི་སྐད་དེ་དགོངས་པ་བཞེས་བྱས་རེད་བ། འབྲས་དེའི་མིང་ལ་ག་ཚད་ག་རེ་ལབ་ཀྱི་རེད་ཟེར་ན། མི་བརྒྱས་བཟོས་པའི་ཁ་ལག་མི་བརྒྱ་ཟེར་དུས་མ་ཡིན་རྒྱུ་བརྒྱ་ཏག་ཏག་མ་ད་མི་མང་པོ་ཞེ་པོ་ཟེར་བ་རེད། མི་བརྒྱ་གིས་བཟོས་པའི་ཁ་ལག་ཟེར་བྱས་མིང་བཏགས་ཡོད་རེད། མི་བརྒྱས་བཟོས་པའི་ཁ་ལག་འདི་ལབ་དགོས་ག་རེ། འཕྲོ་བརླག་མ་བཏང་ལབ་ཀྱི་ཡོད་རེད། ད་མི་མང་པོས་དཀའ་ལས་བརྒྱབ་ཡོད་རེད། འོ་དེ་འདྲས་བྱས་འབྲས་བཟོ་སྟངས་དེ་ཅིག་མཁྱེན་སོང་ཨ། དེ་ནས་ང་རང་ཚོ་ད་ཁྱེད་རང་ཚོ་ཕལ་ཆེར་ཞེ་དྲག་གཟིགས་ཡོད་རྒྱུ་མ་རེད། བོད་པའི་ཐུན་མོང་མ་ཡིན་པའི་གོས་རེད་བ། གནམ་གཤིས་དང་བབ་བསྟུན་བྱས་གོས་ཡོད་རེད་བ། བོད་པའི་སྣམ་བུ། སྣམ་བུའི་དུག་ལོག་དེ་ཚོ་བཟོ་སྟངས་དེ་ག་འདྲས་བཟོ་གི་འདུག་རེད་བ། ག་ནས་དང་པོའི་འབྱུང་རྩ་ག་ནས་རག་གི་འདུག་རྒྱུ་ཆ་དེ་ག་དེ། མིས་ལས་སྣོན་ག་འདྲས་ག་འདྲས་བྱེད་ཀྱི་འདུག་འོ་དེ་ཚོ་ཚང་མ་ད་རེས་ཀྱི་སློབ་ཚན་འདི་ནང་ནས་ཏན་ཏན་ཁྱེད་རང་ཚོས་གསལ་པོ་ཞིག་མཁྱེན་ཡོད་རེད་བསམ་གྱི་འདུག་འདི་མཁྱེན་པ་དེ་ད་རེས་ཀྱང་སང་ཉིན་གཡུག་བཞག་དེ་དེ་མིན་པ་བྱས། ཨ་ནི་དེ་ཚོའི་གྲས་དེ་བསམ་བློའི་ནང་ལ་ཉར་བྱས། ཨོ། བོད་པ་ཟེར་དེ་མི་དེ་དངོས་གནས་དྲང་གནས་འཛམ་བུ་གླིང་གི་མི་རིགས་གཞན་པ་དང་མ་འདྲ་ཅིག་རེད་ཤག་མཐོ་སྒང་གི་ས་ཆའི་སྒང་བསྡད་མཁན་རེད་བ། ཨོ་དེ་ཚོའི་གཅིག་གི་ཟས་ཡིན་ནའི་རེད། གོས་ཡིན་ནའི་རེད། དེ་ཚོའི་མང་པོ་ཞེ་པོ་ཅིག་གང་ལྟར་གཡག་དང་ལུག་དང་དེ་ཚོ་དང་རྦད་དེ་ཁ་བྲལ་ཐབས་མེད་པ་ཅིག་རེད་ཤག་བསམ་པའི་བསམ་བློའི་ནང་ལ་ཡ་སྐོར་ད་ཁྱེད་ཚོས། ཨོ་ད་ག་ཡིན། ད་དེ་རིང་སློབ་ཚན་འདུག་ཚར་སོང་། ཡང་གཞུག་གུ་མུ་མཐུད་ནས་སློབ་ཚན་གཞན་པ་དེ་ག་ལ་གཟིགས་ཡ་ཡིན། ད་བཀྲ་ཤིས་བདེ་ལེགས།